ཨེ་ནི་སེམས་བསྐྱེད་ཅིག་བྱུང་རོགས་བྱས་ན་དེ་འདྲ་ཟེར་འདུག་དེ་ཡག་པོ་ཞེ་དྲག་འདུག་ང་རའི་ངོས་ནས་ཆ་བཞག་ན་ཞོགས་ཀས་ཡར་ལངས་པ་ད་ག་སེམས་བསྐྱེད་ཀྱི་བསམ་བློ་བཏང་ནས་འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ནས་ཉིན་མོ་དེ་གང་ཚང་སེམས་བསྐྱེད་ཀྱིས་ཟིན་པ་བྱས་ནས་འགྲོ་ཡག་ཅིག་འདུག་སེ་བྱེད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དེ་ཨ་ད་སྤྱོད་འཇུག་གི་ཚིག་དེའི་ཐོག་ནས་ང་ཚོ་སེམས་བསྐྱེད་བཟུང་ཡག་ཅིག་དེ་སེམས་བསྐྱེད་ཀྱི་བསམ་བློ་བཏང་དུས་ཙང་ནས་སེམས་གཅིག་ཞུམ་བསྡད་པ་ལས་ཕན་ངེས། ཡང་སེམས་གཅིག་ཏོག་ཙམ་འཇིགས་སྣང་རུ་དང་མ་སྐྱིད་པ་རུ་བྱས་ནས་ཡོང་བསྡད་པ་དེ་ལས་ཕན་ཡག་ཁོ་སེམས་ལ་སྤྲོ་བ་སྐྱེ་ཡག་ཅིག་དང་སེམས་ལ་སྤོབས་པ་སྐྱེ་ཡག་ཅིག་གི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཨེ་ནི་འགྲོ་བའི་དོན་བྱེད་བསམ་པའི་སྙིང་སྟོབས་བསམ་བློ་དེ་ཤུགས་ཆེན་པོ་ཞིག་ཡོང་གི་འདུག་ག་སེམས་བསྐྱེད་དེ་ཞེ་པོ་ཅིག་ཡག་པོ་རེད་ཤག་ཨེ་ནི་སེམས་བསྐྱེད་ཀྱི་རོགས་ལ་ཡང་སྟོང་ཉིད་ཀྱི་ལྟ་བ་དེ་གལ་ཆེན་པོ་རེད། ང་ཚོ་སེམས་བསྐྱེད་ནས་སེམས་ཅན་ཐམས་ཅད་ལ་ཨེ་ནི་སངས་རྒྱས་ཀྱི་ས་ལ་ཡང་འགོད་ཡག་གི་བློ་དེ་ཡོང་ཡག་གི་གཞི་རུ་དེ་ཆོས་རྣམས་སྣང་བ་ལྟར་དུ་མ་གྲུབ་པ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ། འོ་ད་དེ་གིས་ཞེ་པོ་ཅིག་ཕན་གྱི་འདུག་ག་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་གཉིས་པོ་དེ་ཟུང་དུ་འབྲེལ་ཡོང་དུས་ཕན་ཐོགས་ཞེ་པོ་ཅིག་འདུག་ང་རང་ཆ་བཞག་ན་དཔེ་ཉིན་ལྟར་རེ་བཞིན་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་ཉིན་ལྟར་རེ་བཞིན་བྱེད་ཀྱི་ཡོད། ཞེ་པོ་ཅིག་གི་ཕན་ཐོགས་ཡོང་བསྡད་པ་ཞིག་འདུག་ཨེ་ནི། ད་བྱས་ན་ཨ་ད་དེ་སྔོན་ལ་ག་ཡི་བ་ད་ཨ་ད། འོ་སེམས་བསྐྱེད་ཅིག་ང་སྟོན་དགོས་བསམ་དྲན་པ་རེད། ད་སེམས་བསྐྱེད་ཀྱི་ཚིག་འདྲ་མི་འདྲ་མང་པོ་ཡོད་རེད་དེ། ང་ཚོ་སྤྱོད་འཇུག་གི་ཚིག་དེ་འདུམ་བདེ་པོ་བྱས་ཡག་པོ་འདུག་ག་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ནས། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། འོ་ཡ། ད་གྲུབ་སོང་།